ཨོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐོར་སུ་བོད་པའི་དམིགས་བསལ་གྱི་གནས་ཚུལ་ག་རེ་ཐོག་ལ་ཤོད་རྒྱུ་ཟེར་ཙམ་པ། ད་ཐའེ་ཝན་གྱི་གནམ་གྲུ་གཅིག་གཏོར་སྐྱོན་བྱུང་རྒྱུ་དང་། དེ་བཞིན་གྱི་གནམ་གྲུ་གཏོང་མཁན་དེ་ད་གར་སོང་ཆ་མེད་ཀྱི་ཐོག་ནས་ཁོ་རང་ཚོ་བཙན་ཤེད་ཟེར་གི་རེད་བ། ད་གནམ་གྲུ་གཏོང་མཁན་དེ་ག་བ་ལ་ཟག་ཡོད་མེད་ད་དེའི་ད་ལྟ་འཚོལ་སྒྲུབ་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་འདྲ་ཅིག་ཐོན་བསྡད་པ་རེད་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་དང་པོ་གི་ཚེས་པ་7་དང་2026་ལོར་གནས་ཚུལ་ཐོན་པར་ལྟ་བ་ཡིན་ན། གོང་ཞུས་ལྟར་ཐའེ་ཝན་གྱི་གནམ་གྲུ་གཅིག་གཏོར་སྐྱོན་བྱུང་རྒྱུ་དང་། དེ་བཞིན་གྱི་ཨ་ནི་གནམ་གྲུ་གཏོང་མཁན་དེ་ད་ལྟ་གར་སོང་ཆ་མེད་ཀྱི་ཐོག་ནས་འཚོལ་བཤེར་བྱེད་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཛ་དྲག་ཐོན་བསྡད་པ་ཆགས་བསྡད་འདུག་ད་དེ་འདྲ་ཡིན་ན་གཙོ་བོ་དེ་ག་དུས་བྱུང་འདུག་ཟེར་ཡ་རེད་བ། དེ་འདྲ་ཡིན་ན་ད་ཐའེ་ཝན་ནང་ལོགས་ལ་ཆི་ཟེར་གི་རེད་གོ་ཅིག་དེ་རིང་དགོང་མོ་ལ་ཁོ་རང་ཚོ་གི་ད་དམག་གི་སྦྱོང་བརྡར་ཟེར་གི་རེད་བ། མཚན་མོ་གི་དམག་གི་སྦྱོང་བརྡར། Night Time Training Mission ལོ་ཡ་གང་ལྟར་དེ་འདྲ་ཅིག་དམག་གི་སྦྱོང་བརྡར་ཅིག་དང་འབྲེལ་བའི་གི་ཐོག་ནས་གནས་ཚུལ་དེ་བྱུང་ཡོད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་འདྲ་ཡིན་ན་ཕ་ནི་ཐའེ་ཝན་གྱི་ས་གནས་ཀྱི་དུས་ཚོད་ཀྱི་ཐོག་ནས་བཤད་ན་བ་ཡིན་ན། སྦྱོང་བརྡར་དེ་འགོ་བཙུགས་རྒྱུ་དེ་དགོང་དག་ཆུ་ཚོད་6་དང་སྐར་མ་17་ཙམ་ལ་འགོ་བཙུགས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་ཐོན་པ་ཅིག་རེད་འདུག་དེ་ཆི་ཟེར་གི་རེད་གོ་སྦྱོང་བརྡར་བཙུགས་ས་གི་ས་ཆ་འདྲ་དེ་གཙོ་བོ་ག་ན་རེད་འདུག་ཟེར་ཙམ་པ། དེ་འདྲ་ཡིན་ན་ད་ལྟ་ཐའེ་ཝན་གྱི་ཤར་ངོས་སུ་ལ་ཡོད་པའི་གི་ཧུའུ་ལན་མཚོ་ངོགས་ཟེར་ཡ་ཅིག་ཡོད་ས་རེད། Eastern Hulan Coast ལོ་ཡ་ཅིག་ད་དེའི་ནང་ལོགས་ལ་ཡོད་པའི་གི་ཧུའུ་ལན Air Base ལོ་ནས་གནམ་དམག་གི་གནམ་ཐང་ཟེར་གི་རེད་བ། དེ་འདྲ་ཅིག་ཡོད་པ་དེ་འདྲ་རེད་དེ་ཤག་དེའི་གི་ཐོག་ནས་ད་ཁོ་རང་ཚོ་གི་གནམ་གྲུ་ཚོ་འཕུར་ནས་སྦྱོང་བརྡར་སྤྲད་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་བྱུང་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་ཙམ་པ་ད་དེ་གི་དུས་ཚོད་དེ་འདྲ་ཡིན་ན་གོང་ཞུས་ལྟར་དགོང་དག་ཆུ་ཚོད་6་དང་སྐར་མ་17་ཉིན་འགོ་བཙུགས་ཡོད་པ་དང་། ཨ་ནི་ཅིག་གནམ་གྲུ་དེ་གཏོར་སྐྱོན་བྱུང་བའི་གི་གནས་ཚུལ་དེ་འདྲ་ཡིན་ན་ཆུ་ཚོད་7་དང་སྐར་མ་29་ཙམ་ལ་ཨ་ནི་གནམ་གྲུ་དེ་ད་ལན་བརྡ་སྤྲད་མ་ཐུབ་པ་གི་གནས་སྟངས་བྱུང་ནས་སྐབས་དེ་དུས་གནས་ཚུལ་དེ་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེ་བར་ལ་དུས་ཚོད་གང་ལ་གང་འཚམ་འདྲ་ཅིག་འགྲོ་ཡོད་པ་ཟེར་གི་རེད་བ། གཏོར་སྐྱོན་མ་བྱུང་བའི་སྔོན་དང་དམག་མི་ད་གནམ་གྲུ་དེ་སྦྱོང་བརྡར་སྤྲད་བསྡད་པའི་གི་བར་ལ་འགོ་བཙུགས་ནས་ཟེར་ཡ་ཅིག་རེད། འགོ་བཙུགས་པ་དང་གནམ་གྲུ་གཏོར་སྐྱོན་བྱུང་བའི་བར་ལ་དུས་ཚོད་གང་ལ་གང་འཚམ་ཅིག་སོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་འདུག་དེ་གནམ་གྲུ་དེ་འདྲ་ཡིན་ན་F-16V Black 20 ལོ་ཡ་ཅིག་ཨ་ནི་གནམ་གྲུ་གི་ཨང་གྲངས་འདྲ་དེ་ཡིན་ན་དེ་དྲུག་བདུན་ཀླད་ཀོར་ཀླད་ཀོར་དེ་འདྲ་ཅིག་ཡིན་པ་ཤེས་བསྡད་པ་དེ་འདྲ་ཅིག་ཆགས་བསྡད་འདུག་ད་དེ་འདྲ་གི་གནམ་གྲུ་དེ་གཙོ་བོ་ད་འབྱུང་རྐྱེན་འདྲ་ཅིག་ག་རེ་རེད་འདུག་ཟེར་ཡ་ཅིག་རེད། འབྱུང་རྐྱེན་འདྲ་དེ་ཁོང་ཚོ་གི་ད་ལྟ་གནས་ཚུལ་ཐོན་པར་ལྟ་བ་ཡིན་ན་གཙོ་བོ་དེ་གནམ་གྲུ་ཁོ་རང་གི་གནམ་གྲུ་དེ་འདྲ་ཡིན་ན་ཐོག་འགོག་གནམ་གྲུ་ཟེར་གི་རེད་བ། Fighter Jet ལོ་ཡ་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་ད་དེའི་གི་ཨ་ནི་ཀྱི་ཉེན་ཁ་དང་དེ་འདྲ་བྱུང་བ་ཡང་ན་བརྡ་ལན་དེ་འདྲ་ཕར་ཚུར་སྤྲད་པའི་སྐབས་སུ་ལ་ཁོ་སྤྲད་ས་གི་དམིགས་བསལ་གྱི་འཕྲུལ་ཆས་ཀྱི་མ་ལག་དེ་འདྲ་ཡོད་རེད་བ། ད་དེ་ལ་ཡོངས་གྲགས་ཀྱི་ཐོག་ནས་གནམ་གྲུ་གི་དེ་འདྲ་གི་བརྡ་ལན་སྤྲད་ས་འདི་ལ་Radar Contact ལབ་འདུག་བ། དེ་ཡིན་ཙམ་པ་ད་བར་སྣང་ལ་གནམ་གྲུ་འཕུར་བསྡད་དུས་དེ་ནས་འཕུར་བསྡད་ད་འོག་ལ་ཡོད་པའི་གི་ཡར་མར་འབྲེལ་བ་བྱེད་ས་གི་ད་ག་དང་དེ་འདྲ་དང་ནི་གནམ་གྲུ་ཁོ་རང་གི་ད་ཅིག་དམིགས་བསལ་གྱི་ཤེས་རྟོགས་བྱེད་ཐུབ་ཡག་གི་ནུས་པ་རང་བཞིན་ལྡན་པའི་གི་ད་དེ་འདྲ་གི་འབྲེལ་བ་བྱེད་ས་ཟེར་གི་རེད་བ། ད་གང་ལྟར་དེ་འདྲ་ཅིག་རེད་བསྡད་ཡོད་རེད། དེ་ཡིན་ཙམ་པ་གཙོ་བོ་ད་རེས་ཀྱི་རྒྱུ་རྐྱེན་དེ་འདྲ་ཡིན་ན་ཨ་ནི་གནམ་གྲུ་དེ་གི་Radar Contact ལབ་ཡ་ད་དེའི་ཨ་ནི་གི་ག་རེ་ལབ་དགོས་རེད། འཕྲོ་བརླག་ཕྱིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གི་རྒྱུ་མཚན་ལ་བརྟེན་ནས་བྱུང་ཡོད་པའི་གི་གནས་ཚུལ་ཤེས་བསྡད་ཀྱི་འདུག་ད་དེ་དེ་འདྲ་ཅིག་འཕྲོ་བརླག་འགྲོ་དུས་ཨ་ནི་གནམ་གྲུ་དེ་ད་ཁ་ཕྱོགས་བསྒྱུར་རྒྱུ་དང་གང་འགྲོ་དགོས་དེ་འདྲ་གི་གནས་ཚུལ་གྱི་ཐོག་ནས་ཨ་ནི་ཛ་དྲག་ཅིག་ཆགས་འོང་དུས་ཨ་ནི་དེ་བར་ལ་ད་གནམ་གྲུ་དེ་མར་གཏོར་སྐྱོན་བྱུང་རྒྱུ་གི་ཉེན་ཁ་ཆེན་པོ་ཆགས་འོང་དུས་གནམ་གྲུ་གཏོང་མཁན་དེ་ད་གནམ་གྲུ་ནང་ལོགས་ནས་ཆི་ཟེར་གི་རེད་ཉེན་ཁ་སླེབས་འོང་དུས་གུར་ཅིག་ཕུབ་ནས་གནམ་གྲུ་གཏོང་མཁན་དེ་ཚོ་འཕུར་འགྲོ་ཡ་དེ་འདྲ་གི་བརྙན་དང་མཐོང་རྒྱུ་ཡོད་རེད་བ། འོ་ད་གང་ལྟར་ཁོ་རང་དེ་འདྲ་བྱས་ནས་ཨ་ནི་ཅིག་གནམ་གྲུ་ནང་ལོགས་ནས་ཕར་ཉི་གདུགས་དུ་ཕུབ་ནས་མཆོངས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་རེད་དེ་ཤག་ཡིན་པ་ཡིན་ནའི་ད་ལྟ་བར་དུ་ལས་ཨ་ནི་ཅིག་ཐའེ་ཝན་གི་ད་གནམ་གི་ཐོག་ནས་ཡིན་ན་རེད། ཨ་ནི་ས་གི་ཐོག་ནས་ཡིན་ན་རེད། ཧ་ལས་པ་གི་ཆི་ཟེར་གི་རེད་གོ་ཅིག་ད་འཚོལ་སྒྲུབ་བྱེད་མཁན་ད་ལྟ་གནམ་གྲུ་དེ་གཏོར་སྐྱོན་བྱུང་ཡ་དང་ཨ་ནི་ཅིག་གནམ་གྲུ་གཏོང་མཁན་དེ་ཨ་ནི་གནམ་གྲུ་ནང་ལོགས་ནས་འཕུར་ཡ་དེ་འདྲ་ཡིན་ན་གཙོ་བོ་དེ་ཁོ་རང་ཚོ་གི་ས་ཁུལ་ཅིག་འདུག་ཆུ་གི་ཐོག་ལ་ད་བར་སྣང་གི་མངའ་ཁུལ་འདྲ་ཟེར་གི་རེད་བ། ཕལ་ཆེར་འདི་ལ་འདི་ལབ་ཀྱི་ཡོད་ས། ཧྥན་པི། དེ་འདྲ་གི་ཆུ་གི་ད་བར་སྣང་སྒང་ལ་ཡོད་མཁན་གི་མངའ་ཁུལ་དེ་འདྲ་ཅིག་ཡོད་ས་རེད། ད་ཆུ་གི་སྒང་ལ་བར་སྣང་རེད་བ། དེ་གི་བར་སྣང་མངའ་ཁུལ་ནས་ཁོ་རང་གནམ་གྲུ་ནང་ལོགས་ནས་མཆོངས་ཟེར་གི་རེད་བ། ད་མར་ཉི་གདུགས་ཕུབ་ནས་དེ་འདྲ་བྱས་ཡོད་པའི་གི་ས་ཆ་དེ་འདྲ་ཡིན་ན་ཧྥན་པི་ལབ་ཡ་ཆུ་དེ་གི་སྒང་ལ་བར་སྣང་སྒང་ལ་ཡིན་པ་ཤེས་གི་འདུག་དེ་འདྲ་ཅིག་རེད་དེ། ཡིན་པ་ཡིན་ནའི་ད་དེ་ཚོ་ལ་ད་ལྟ་ཐའེ་ཝན་སྲིད་གཞུང་གི་ཡིན་ན་ད་གོང་དུ་ཞུས་པ་ནང་བཞིན་གི་ས་དང་ཆུ་གཉིས་ཀ་གི་ཐོག་ནས་གནམ་གྲུ་དང་ད་ནི་གྲུ་གཟིངས་དང་ད་དེ་འདྲ་ཧ་ལས་པ་ཕོན་ཆེ་ཆི་ཟེར་གི་རེད་མྱུལ་ཞིབ་བྱེད་ག་གཏོང་ནས་ད་ལྟ་གི་གནམ་གྲུ་གཏོང་མཁན་དེ་ག་བ་ས་ཡོད་མེད་ དེ་འདྲ་གི་རྩད་གཅོད་བྱེད་རྒྱུ་དང་གནམ་གྲུ་དེ་དག་མར་ལྡོག་སྐྱོན་བྱུང་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད། དེ་ཆགས་ཡིན་པ་ཡིན་ནི་ད་ལྟ་བར་དུ་ལ་ནི་ཁོ་རང་ཚོ་གི་ཁོ་རང་ད་འཚོལ་ཡ་ཧ་ལས་པ་གི་གཞི་རྒྱ་ཆེན་པོ་དེ་འདྲ་གི་ཐོག་ནས་ནི་ཅིག་འཚོལ་ཡ་བྱས་ཡོད་པའི་གི་གནས་ཚུལ་རེད་དེ། ད་ལྟ་བར་དུ་ལ་ནི་ཅི་ཟེར་གི་རེད་བ། ད་ཅིག་ཁོ་རང་ཤི་ཡོད་གསོན་ཡོད་དེ་འདྲ་གི་གནས་ཚུལ་གང་ཡང་ཅིག་ཐོན་མེད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་ཛ་དྲག་གི་གནས་ཚུལ་ཅིག་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་རེད་དེ་འདུག་དེ་ཡིན་ཙང་མ་ད་དེའི་གི་ཐོག་ནས་བཤད་ན་གནམ་གྲུ་གི་ངོས་ནས་བཤད་ན་ཨ་ནི་ཅིག་གྱོང་ཆེན་པོ་ཅིག་ཨ་ནི་གཉིས་པ་དེ་ཁོ་རང་ཚོ་གི་གནམ་གྲུ་གཏོང་མཁན་གི་ཐོག་ནས་བཤད་ན་ད་མི་གཅིག་གི་ཚེ་སྲོག་དེ་ཉེན་ཁ་ཆེན་པོ་འདྲ་ཅིག་ད་ཅིག་བྱས་ན་ཤི་ཚར་བའི་གི་དེ་འདྲ་གི་ད་བཤད་ཉེན་ཅིག་ཡོད་བསྡད་པའི་གི་དེ་འདྲ་གི་གནས་ཚུལ་ཆགས་བསྡད་ཤག་དེ་དང་མཉམ་དུ་ད་གནས་ཚུལ་གཞན་པ་གཅིག་དེ་ཡིན་ན་ཡང་ཅིག་ཁོ་རང་ཚོ་གི་གནམ་གྲུ་ད་རེས་སྐྱོན་ཤོར་གྱི་དེ་འདྲའི་གཙོ་བོ་རེ་ཌར་ཀོན་ཊེག་ལོ་ཡ་དེ་རེད་དེ། དེ་མ་ཡིན་པ་ལ་ཡང་གཞན་པ་གནས་ཚུལ་དེ་འདྲས་ཡང་ཡོང་སྲིད་པའི་གི་ད་གང་ལྟར་དེ་འདྲ་གི་ཛ་དྲག་གནས་ཚུལ་ཅིག་ཐོན་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་མ་གནས་ཚུལ་དེ་འདྲ་དེ་འདྲ་ཡི་ཐོག་ནས་རྗེས་ཕྱོགས་གནས་ཚུལ་སོགས་ང་ཚོ་ཡང་ཏག་ཏག་ཡང་ལོག་ཤོག་ནས་ད་གནས་གསར་པ་ཤེས་རྒྱུ་རིགས་ཏན་ཏན་ཡོད་བསམ་གི་འོ་དེ་འདྲ་ཡིན་འདུག་ཆེ།